ལུགས་འབྱུང་ལུགས་ལྡོག་གི་རྟགས་བཞི་གི་སྒོ་ནས་ཡ། སྟོན་པ་ཚད་མའི་སྐྱེས་བུ་ཡིན་པ་དང་ཟེར། དེ་ཡི་བསྟན་པ་དེ་སྐྱོན་མེད་དུ་གྲུབ་ཟེར་བ་མ་ཡིན་པར་ཐལ་ཟེར་རོ། རེད་རེད། ཡ། ད་སྤྱིར་བཏང་གི་སྟོན་པ་སྐྱོན་མེད་རྟོགས་ཚུལ་དང་ཟེར། ཡ། བསྟན་པ་སྐྱོན་མེད་རྟོགས། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ད་ལྟ་ཡོད་ས་དེ་དགའ་ལྡན་ཤར་རྩེ་གྲྭ་ཚང་ལ་ཡིན། དེ་རིང་སྔ་དྲོ་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་གི་ངོས་ནས་རྟགས་གསལ་སྤྱན་འབུལ་ཞུས་སོང་བ་དང་། སྐབས་དེར་མགོན་པོ་གང་ཉིད་མཆོག་གིས་བཀའ་སློབ་བཀའ་དྲིན་ཆེ་བ་སྩལ་གནང་མཛད་ཡོད་པ་རེད། གང་ལྟར་ཚད་མའི་གཞུང་ལ་སྦྱངས་ནས་དེ་འདྲའི་བོད་སྐད་དང་རྟགས་གསལ་གཏོང་ཡ་དེ་ཕལ་ཆེར་ནང་པའི་ཡུལ་གྲུ་ཁག་སྤྱི་དང་ལྷག་པར་ཨེ་ནི་ཅིག་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་གྱི་ད་ནང་པའི་ཡུལ་གྲུ་ནང་ལོགས་ལ་ཡ་ཕལ་ཆེར་བོད་མ་གཏོགས་མེད་པའི་བཟོ་ཞིག་རེད། ད་སྔ་མོ་སོག་པོ་ཡོད་རེད། བྱས་ནས་ད་དེ་ང་ཚོས་ཨ་འདྲ་པོ་འདུག་ཅིག་ད་ལོ་ཧ་ལམ་ད་བརྒྱ་ཕྲག་ཁ་ཤས་ཤིག་ང་ཚོ་ད་དགེ་རྒན་ཚོའི་ཐོག་ནས་དགེ་ཕྲུག་ལ་མར་སློབ། ཡང་དགེ་ཕྲུག་ཚོས་ཡང་དེའི་དགེ་ཕྲུག་ལ་མར་སློབ་འདུག་ཟེར་ནས་ང་ཚོ་མི་ཐོག་ད་ཁ་ཤས་ཕྱིན་ཡོད་རེད་དེ། གང་ལྟར་ང་ཚོ་ཅིག་ཚད་མ་རིག་པའི་གཞུང་ལ་སྦྱངས་ནས་ནི་རྟགས་གསལ་གཏོང་ཡག་གི་ང་ཚོ་ད་སྲོལ་དེ་ད་ང་ཚོ་མི་རབས་ནས་མི་རབས་འཛིན་བྱས་འདུག་ས་རེད་དེ། ད་རིག་པའི་ལམ་ནས་ཁོ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཞིབ་འཇུག་བྱས་ནས་ད་གཏན་ལ་ཕབ་ཡག་དེ་ལ་ད་ལྟ་ང་ཚོ་རྟགས་གསལ་འགྲོ་སྟངས་དེ་ཞེ་པོ་ཅིག་ཡག་པོ་རེད་ཤག་ད་གང་ལྟར་ང་ཚོ་ཅིག་རིགས་ལམ་གྱི་ཐོག་ནས་འདུག་རྟགས་གསལ་བཏང་ནས་ཅིག་དཔྱད་པ་བྱེད་ཡག་དེ་ང་རང་ཚོ་ནམ་རྒྱུན་ཆ་ཆེན་ད་ཅིག་མ་དཔེ་ཆའི་ནང་ལ་བཤད་བསྡད་པ་དེ་གཅིག་པོ་མ་ཡིན་པར་བརྗོད་བྱ་དེ་ད་ང་རང་ཚོ་དེང་སང་འཛམ་བུ་གླིང་ལ་ཡོད་བསྡད་པའི་ཤེས་ཡོན་གྱི་སྡེ་ཚན་འདྲ་མི་འདྲ་ཡོད་པ་ཡིན་དུས་ཅིག་ང་ཚོ་དེ་ཚོའི་ནང་ནས་འདུག་ཕར་འཁྱེར་ཐུབ་ཡག་ཅིག་གི་དེ་དགོས་ཡག་རེད་ཤག་བྱས། ཨ་ནི་ཨ་འདྲ་པོ་དུ་ཁྱེད་རང་ཚོ་མི་ཧུར་ཐག་པ་ཐག་བྱས་པ་རེད། ཨ་ནི་སློབ་ཁྲིད་གནང་མཁན་དགེ་རྒན་ཚོ་ཐུགས་རྗེ་ཆེ་ཞུ་གི་ཡིན། རབ་བྱུང་ཕོ་མོ་དབྱེ་བ་མེད་པ་བྱས་ནས་ཚང་མ་ལོག་གི་ད་སློབ་གཉེར་རྒྱབ་དགོས་རེད། བྱས་ནས་ད་དེ་དེ་ཙམ་དུ་མ་ཟད་པའི་ད་དེ་རིང་ཁ་སང་བར་སྐབས་ནས་ང་ཚོ་སློབ་གྲྭ་ཁག་ཚོ་ནང་ལ་ཡིན་ནའི་ཅིག་གི་རྟགས་གསལ་གཏོང་ཡག་དེ་ཚོའི་གྲས་དེ་བསླབ་དགོས་རེད། ཨ་ནི་སློབ་གྲྭ་ཁག་གི་དགེ་རྒན་དེ་སྔ་ཡིན་ན་ཆོས་དགེ་ཆོས་དགེ་ཟེར་ཡག་དེ་ད་ལྟ་གྲུབ་དགེ་རྒན་ཟེར་ནས་མིང་བཏགས་ན་ཡག་པོ་འདུག་འོ་འདུག་ཟེར་ནས་ད་ང་ཚོ་གང་ལྟར་ཅིག་རབ་བྱུང་ཕོ་མོ་ཨེ་ནི་སྐྱ་སེར་དབྱེ་བ་མེད་པ་ཅིག་ཚང་མས་ད་རིགས་ལམ་སྦྱང་ཡག་དེ་བྱུང་རོགས་བྱས་ན་བསམ་ནས། ད་སློབ་གྲྭའི་ཕྲུ་གུ་ཚོའི་རྟགས་གསལ་གཏོང་ཡག་ཨེ་ནི་ང་ཚོ་གཞིས་ཆགས་ཁག་ཁ་ཤས་ལ་ཡ་ཅིག་ད་ག་ཡུལ་པ་སྤོ་ལགས་རྨོ་ལགས་དེ་འདྲ་གི་རྟགས་གསལ་གཏོང་ཡག་དེ་འདྲ་བྱས་པ་རེད། བྱས་ཙང་ག་ད་ང་ཚོ་ཅིག་སྤྱིར་ད་ཆོས་ཡོད་མཁན་ཡིན་ནའི་རེད། ཆོས་མེད་མཁན་ཡིན་ནའི་རེད། ཆོས་འདྲ་མི་འདྲ་ཡོད་མཁན་ཡིན་ནའི་ད་གང་ལྟར་ཅིག་རིགས་ལམ་གྱི་འགྲོ་སྟངས་འདི་ཚང་མས་ཤེས་ལས་ཕན་ཐོགས་ཡོད་བསྡད་པ་ཅིག་རེད་འདུག་བ། ས་དེ་འདྲ་ཡིན་དུས་ད་དེའི་བསྟན་པ་འཛིན་མཁན་རུ་དེ་ད་གང་ལྟར་ང་རང་ཚོ་དེ་གདན་ས་གསུམ་གཙོ་བོར་གྱུར་པའི་ཅིག་རྩོད་གྲྭ་ཡོད་བསྡད་ཡོད་ད། གདན་ས་ཁག་དེ་ཡི་དེ་ད་གང་ལྟར་དེའི་འགན་གཙོ་བོ་དེ་སླེབས་བསྡད་ཡོད་རེད། ཨ་ནི་ཨ་ད་བར་དུ་ཚང་མས་ཧུར་ཐག་བྱས་པ་རེད་ལ། ད་ད་དུང་ཡིན་ནའི་ཚང་མས་ཧུར་ཐག་གནང་ཤོག་ཨེ་ལྷག་དོན་ཁྱེད་རང་ཚོ་ཕྲུ་གུ་ཚོ་རྟགས་གསལ་བཏང་བྱས་ཡག་པོ་ཆགས་འདུག་བྱས་སོང་ད། ད་མུ་མཐུད་ནས་མི་རབས་ནས་མི་རབས་འདུག་སེ་ཕར་ད་བསྟན་པ་འདས་པའི་དུས་ཚོད་ཆ་བཞག་ནས་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ཨེ་ནི་འཇམ་མགོན་བླ་མའི་བསྟན་པ་ཆ་བཞག་ན་ད་ལོ་600་སྐོར་ལ་ཡ་ད་ང་ཚོ་གདན་ས་ཆེ་གྲས་དེ་ཡི་དེ་གི་ད་བསྟན་པ་འཛིན་བྱས་འདུག་སེ་བསྡད་པ་རེད། ད་དུང་ཡིན་ན་ཡང་ཅིག་ལོ་བརྒྱ་ཕྲག་ཁ་ཤས་འདུག་བསྟན་པ་གནས་ཐུབ་ཡ་དེ་ད་གང་ལྟར་སློབ་གཉེར་གྱི་རག་ལས་པ་རེད། སློབ་གཉེར་མེད་ན་དད་པ་གཅིག་པོ་གིས་ཡུན་རིང་པོ་བསྟན་པ་གནས་ཐུབ་ཡ་ཟེར་དེ་ཁག་པོ་རེད། ཁྱེད་རང་ཚང་མ་ལ་ཧུར་ཐག་པ་ད་ད་ལྟ་བར་དུ་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་དུང་ཡིན་ན་ཡང་ཚང་མས་ཨེ་ནི་ཧུར་གྱིས་གནང་ཤོག་ཨ། ཤེས་སོང་ཨ། བཀྲ་ཤིས་བདེ་ལེགས། གཟུང་ཡུལ་བྱེད་པའི་རྟོག་པ་དེ་གི་དོན་སྤྱི་གཟུང་ཡུལ་དུ་བྱས། རང་གི་དོན་སྤྱི་གཟུང་ཡུལ་དུ་མ་བྱས་ལབ་ཡ་དེ་རེད། རྟོག་པ་དེ་གི་དོན་སྤྱི་ཤུགས་ལ་རང་གི་དོན་སྤྱི་ཤུགས་ལ་རྟོགས། རང་གི་དོན་སྤྱི་ཤུགས་ལ་རྟོགས། དེ་རིང་གི་རྟགས་གསལ་སྤྱན་འབུལ་ཞུ་རྒྱུའི་ཁོངས་སུ་ཡོད་པ་དགའ་ལྡན་ཤར་རྩེ་གྲྭ་ཚང་གི་གྲྭ་ཆོས་གྲགས་ལགས་སུ་རྟགས་གསལ་བཏང་དགོས་པའི་རྒྱུ་མཚན་དང་དགོས་དམིགས། དེ་བཞིན་རྟགས་གསལ་བཏང་ལུགས་སོགས་ཐོག་ལ་དམིགས་བསལ་བཅར་འདྲི་ཁག་ཅིག་ཞུས་ཡོད། ང་རང་ཡིན་ན་ད་ད་ལྟ་དེ་སྲོལ་རྒྱུན་༸གོང་ས་མཆོག་ལ་ཡ་ཨ་ནི་སྤྱན་འབུལ་ཞུ་ཡ་དེ་ཐེངས་གཉིས་པ་དེ་ཆགས་བསྡད་ཡོད། ཐེངས་གཉིས་ངོ་མ་དེ་ཨ་ནི་ངོ་མ་ཡང་ཨ་ནི་༸གོང་ས་མཆོག་ལྷོ་ཕྱོགས་ལ་ད་ལྟ་ཨ་ནི་ད་སློབ་སྦྱོང་ཉམས་ཞིབ་ མཉམ་ཞུགས་ལ་ཕེབས་དུས་ཚང་མ་དམ་ཚིག་དེ་ཚང་མ་ཡང་ང་ཨ་ནི་སྤྱན་འབུལ་ཞུ་ཡ་གོ་སྐབས་ཅིག་དེ་འདྲ་ཐེངས་གཉིས་པ་ལ་ཆགས་བསྡད་ཡོད། དེ་ནས་ཚང་མ་ལ་ང་རང་སེམས་ལ་གོང་ས་མཆོག་ལ་ཡ་གོང་ས་མཆོག་གི་མདུན་དུ་ཡ་ཨ་ནི་ད་དག་ས་གི་སྲོལ་རྒྱུན་གྱི་ཨ་ནི་སྤྱན་འབུལ་ཞུ་བ་དེ་ཧང་སང་གི་སྐལ་བ་བཟང་པོ་ཡིན་དྲན་བསྡད་ཡོད། ད་ང་ཚོས་དག་ས་བཏང་དེ་ཁེ་ཕན་ག་རེ་ཡོད་རེད་ཟེར་ན། དག་ས་བཏང་དེ་སོ་རིགས་ལམ་ཐོག་ནས་ད་རྣམ་གཞག་གཏན་ལ་ཕབ་ཀྱི་ཡོད་རེད། ཆོས་ག་འདྲ་ཞིག་ཡིན་པ་ན་རྣམ་གཞག་གཏན་ལ་ཕབ་སྟེ་རིགས་ལམ་ག་ལ་གཏན་ལ་ཕབ་ཀྱི་ཡོད་རེད། རིགས་ལམ་ག་ལ་གཏན་ལ་ཕབ་དུས་ཚང་མ་ད་སོ་སོ་ད་ལྟ་ཚུལ་གསུམ་རིག་པ་ཟེར་དཔལ་ལྡན་ཆོས་གྲགས་ཀྱིས་གསུངས་དང་གི་ཚུལ་གསུམ་རྣམ་གཞག་ཟེར་གྱི་དེའི་རིགས་ལམ་དེ་གཞི་བཞག་བྱས་ནས་ང་ཚོས་ཡུལ་དངོས་པོའི་གནས་ལུགས་གཏན་ལ་ཕབ་པ་ལ་ཨ་ནི་ཁོ་ཡིན་པ་དང་ཡིན་ན་ཡིན་པ་དང་མ་ཡིན་པ་མ་ཡིན་པ་ཡིན་ན་ཡིན་པའི་སྒྲུབ་བྱེད་ག་རེ་འདུག་ཟེར་ཡ་དེ་ང་ཚོ་སོ་སོ་དག་ས་བཏང་ཡི་ཐོག་ནས་ང་ཚོ་ཡིན་པ་དང་མ་ཡིན་པའི་སྒྲུབ་བྱེད་སོགས་ཚོར་བ་དེ་ཐབས་ལམ་དེའི་ཐོག་ནས་འཚོལ་གྱི་ཡོད་རེད། ལགས་སོ། ད་དག་ས་བཏང་མཁན་དེ་དང་ལན་རྒྱག་མཁན་དེ་ལ་ཨ་ནི་སྔ་རྒོལ་དང་ཕྱི་རྒོལ་ཟེར་གྱི་ཡོད་རེད། ལན་རྒྱག་མཁན་དེ་ལ་སྔ་རྒོལ་ཟེར་གྱི་ཡོད་རེད། ཁོ་ལ་སྔ་རྒོལ་ག་རེ་ཟེར་ཡིན་ཟེར་བ་དེ་ན། དག་ས་བཏང་མཁན་དེ་ཡ་དྲི་བ་ཅིག་ཞུ་དུས་ཚང་མ་ལ་དྲི་བ་དེ་འདི་རེད་ཟེར་ཡ་གི་ཁོ་རང་གི་དམ་བཅའ་ཅིག་བཞག་གི་ཡོད་རེད། དམ་བཅའ་སྔོན་ལ་བཞག་ནས་དེ་རྗེས་ལ་ཨ་ནི་དམ་བཅའ་དེ་ལ་ཁོ་དག་ས་བཏང་མཁན་དེ་ལ་ཕྱི་རྒོལ་ལབ་ཀྱི་ཡོད་རེད། དམ་བཅའ་སྔོན་ལ་བཞག་མཁན་དེ་ལ་སྔ་རྒོལ་དེ་དང་དམ་བཅའ་བཞག་མཁན་དེ་ལ་ཨ་ནི་རྩོད་པའི་ལམ་ནས་ཨ་ནི་དག་ས་བཏང་མཁན་དེ་ལ་ཨ་ནི་ཕྱི་རྒོལ་ཟེར་གྱི་ཡོད་རེད། ད་དག་ས་བཏང་སྟངས་དེ་ལ་ད་དག་ས་བཏང་དུས་ཚང་མ་སོ་ཨ་ནི་དག་ས་རྩོད་གཞི་གསུམ་ཟེར་གྱི་ཡོད་རེད། གཅིག་དེ་ཆོས་ཅན་དེ་རེད། གཅིག་དེ་ཨ་ནི་ག་རེ་གསལ་བ་དེ་རེད། གཅིག་ལ་ཨ་ནི་རྟགས་ཟེར་གྱི་ཡོད་རེད། ད་དག་ས་རྩོད་གཞི་གསུམ་ཟེར་གྱི་ཡོད་རེད། ད་དེ་དུས་ཚང་མ་ལ་ད་དག་ས་དེ་ཨ་ནི་དག་ས་རྩོད་གཞི་གསུམ་ཆོས་ཅན་དེ་ཚུད་ནས་ལ་ཨ་ནི་དག་ས་བཏང་དུས་ཚང་མ་ལ་དེ་ལ་ཨ་ནི་ག་རེ་ལན་བརྒྱབ་པ་དེ་ལ་མཁས་པའི་ལན་བཞི་ཟེར་གྱི་ཡོད་རེད། ཨ་ནི་འདོད་ཟེར་དང་རྟགས་མ་གྲུབ་ཟེར་ཁྱབ་པ་མ་བྱུང་ཟེར་དང་ཅིའི་ཕྱིར་ཟེར་གི་ཨ་ནི་མཁས་པའི་ལན་བཞི་ཟེར་གྱི་ཡོད་རེད། ཨ་ནི་ད་དག་ས་བཏང་དུས་ཚང་མ་ལ་ད་དེ་ནང་ལ་ཨ་ནི་ཆ་ཤས་མང་པོ་ཞིག་ཡོད་ཀྱི་ཡོད་རེད། ད་སོ་སོ་གི་གཟུགས་པོ་གི་ཨ་ནི་རྣམ་འགྱུར་བསྟན་སྟངས་རེད། ཨ་ནི་ཕ་གི་ལན་རྒྱག་སྟངས་རེད། སོ་སོ་གི་ཨ་ནི་ག་རེ་ཕ་གི་དེ་ལ་དེ་ག་རེ་ལབ་རེད། ཨ་ནི་ཡིན་ན་ཡིན་པ་དང་མ་ཡིན་པའི་མ་ཡིན་པའི་རྣམ་འགྱུར་བསྟན་པ་མང་པོ་ཞིག་ཡོད་ཀྱི་ཡོད་རེད། གལ་སྲིད་ཁོ་ཨ་ནི་ཅིག་ལུང་དང་འགལ་བ་རིགས་པ་དང་འགལ་བ། ཨ་ནི་དེ་འདྲ་ཡིན་པ་ཡིན་ན་ཁོ་ལ་འཁོར་གསུམ་ཟེར་གྱི་ཡོད་རེད། འཁོར་གསུམ་ཟེར་དུས་ཚང་མ་ལ་ཨ་ནི་ཁོ་རིགས་པ་དང་འགལ་བ་དང་ཁས་བླངས་སྔ་མ་དང་འགལ་བ་དང་ཨ་ནི་ཁོ་ལུང་དང་འགལ་བ་ཟེར་གི་ཨ་ནི་འགལ་བ་གསུམ་གྱི་ཐོག་ནས་ཁོ་ལ་འཁོར་གསུམ་ཟེར་གི་ཨ་ནི་ཡང་ཅིག་ཁོ་ལ་སྐྱོན་ཆེན་པོ་ཅིག་བཏང་གི་ཡོད་རེད། ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་ལ་གོང་ས་མཆོག་དབུ་བཞུགས་ཐོག་ནས་ཨ་ནི་རྩོད་རྒྱུགས་བྱེད་བཞིན་པ་རེད། ད་འདི་རྩོད་རྒྱུགས་དེ་སྤྱིར་བཏང་གྲྭ་ཚང་ཆ་ཚང་ལ་འགྲོ་གི་ཡོད་རེད། དེ་རིང་སྐབས་སུ་བབ་པ་ཤར་རྩེ་གྲྭ་ཚང་ཆགས་བསྡད་ཡོད་རེད། ད་ཤར་རྩེ་གྲྭ་ཚང་ངོས་ནས་གོ་སྒྲིག་བྱས་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སོ་ད་ནི་ཨ་ནི་གཞུང་བཀའ་པོད་ལྔ་གི་ནང་ལོགས་ནས། དབུ་མ་དང་ཕར་ཕྱིན་དང་རྣམ་འགྲེལ་གསུམ་དུ་ཆགས་བསྡད་རེད། ད་ནི་དེའི་འོག་ལ་བློ་རིག་རྟགས་རིགས་ཀྱི་ནི་ད་རྩོད་རྒྱུགས་གཅིག་ཡོད་རེད། དེ་ནི་བསྡུས་གྲྭ་གི་དག་ས་གཅིག་ཡོད་རེད། ད་གཞུང་བཀའ་པོད་ལྔ་གི་ནང་ནས་ད་ལྟ་ཕར་ཕྱིན་དང་དབུ་མ་དང་ནི་རྣམ་འགྲེལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་མི་རེ་རེའི་ངོས་ནས་དག་ས་བཏང་རེད། གཞུང་རེ་རེ་ལ་མི་ནི་གཉིས་གསུམ་བཞི་ལྔ་དེ་འདྲ་ཅིག་ཡོད་རེད། ནི་དེའི་འོག་ལ་ད་བློ་རིག་རྟགས་རིགས་འདྲ་བོ་ཡིན་པ་ཡིན་ན་ནི་མི་གཉིས་གསུམ་བཞི་ལྔ་དེ་ནས་མཉམ་དུ་བཏང་ཡ་དེ་རེད། ཨ་ནི་བློ་རིག་རྟགས་རིགས་དག་ས་བཏང་མཁན་ཚོ་ཆ་བཞག་པ་ཡིན་ན་དེང་སང་བློ་རིག་རྟགས་རིགས་དང་བསྡུས་གྲྭ་དེ་ཚོ་ཨ་ནི་སློབ་གཉེར་བྱེད་བཞིན་པ་གི་ཨ་ནི་སློབ་ཕྲུག་དེ་ཚོ་ངོས་ནས་ཡང་ཨ་ནི་དེ་དག་ས་བཏང་བཞིན་པའི་སྐབས་ཅིག་རེད་ཞུ་ཡིན། འོ་ན་དེ་དམར་པོ་སྒྲུབ་བྱེད་མེད་པར་ཐལ། འདོད། དེ་དམར་པོ་སྒྲུབ་བྱེད་དེ་དམར་པོ་སྒྲུབ་བྱེད་ལ་དེ་མེད་པར་ཐལ། འདོད། འོ་ན་དེ་དམ་བཅའ་བྱེད། དེ་དམར་པོ་ལ་བཏང་མ་འདོད། འདོད། དེ་དམར་པོ་ལ་བཏང་མ་འདོད། དེ་དམ་བཅའ་དེ་དེ་ལ་མ་འདོད།